དེ་གྲིབ་འཕུར་ཟེར་དེ་ང་འཕུར་ན་མི་ཚེ་ཚར་རྒྱུ་རེད། ད་དེ་འགྲིག་གི་ཡོད་གི། མ་ཚེ་ན་རེ་བ་ལ་རེ་བས་གི། ད་དེ་འགྲིག་གི་ཡོད། ཨོ་ཡ། ད་དེ་འགྲིག་པ་ཞིག་བསྡད། ལགས་སོ། རྒན་གོང་པ་ལ་རེད་ད། ལགས་སོ་རྒན། རྒན་ལགས་སྤྱིར་བཏང་ཁྱེད་རང་ཡིག་གཟུགས་བྲིས་རྒྱུ་དགའ་མོ་ཡོད་ད། དཔེ་དགའ་བོ་ཡོད། ད་ད་རེས་སློབ་སྦྱོང་ཡོང་ཡིན། ཡ། རྒན་ཡ། ལགས་སོ། ད་སྔོན་ཆད་རྒན་ལགས་ཡིན་ན་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་ལ་སློབ་སྦྱོང་ལོ་ག་ཚོད་བྱས་རེད། ལོ་གསུམ། ལོ་གསུམ། ལོ་གསུམ་རེད། སྐབས་དེ་དུས་ཡིག་གཟུགས་སྦྱོང་ཡ་གི་ར། ད་ཡིག་གཟུགས་སྦྱོང་ཟེར་ན་ད་འགྲིག་གི་རེད་བ། ནམ་རྒྱུན་ཡིག་གཟུགས་ད་འགྲིག་གི་རེད་བ། ལགས་སོ། ད་དེ་རྗེས་ཡང་ཁྱེད་རང་ཡར་འགྲོ་མར་འགྲོ་ཁ་མོ་ཁ་ཀྲོམ་རེད་འདུག་ཨ། རེད། དེ་ལ་ཡང་སྐབས་རེ་སྐབས་རེ་དེ་ནས་བོད་ཡིག་ལ་སློབ་སྦྱོང་བྱེད་རྒྱུ་དང་སྦྱོང་རྒྱུ་དེ་ནས་བྱེད་ཀྱི་ཡོད་པས། བྱེད་ཀྱི་ཡོད། ལགས་སོ། ང་དཔེ་ཡིག་གཟུགས་འབྲི་ཡ་དང་ཨ་ནི་ང་ཚོ་གི་ནམ་རྒྱུན་ཇུས་འགོད་བྱས་རི་མོ་འབྲི་གི་ཡོད་པ་གི། དེ་ནང་ལ་བོད་ཀྱི་ཡིག་གཟུགས་དེ་དཔེ་མང་པོ་ཁོག་འདུག་ལགས་སོ། ཨ་ནི་དེ་རིང་སློབ་སྦྱོང་ཡོང་གི་ཡིན་གི། ལགས་སོ་ལགས་སོ། ངོ་མ་དགའ་མོ་ཞིག་ད་སྤྱིར་བཏང་གླུ་པ་གླུ་མ་ཅིག་ཡིན་ན་ང་ཚོ་བོད་ཡིག་ཡག་མོ་ཞིག་ཤེས་ན་དེ་ནི་གཅིག་ན་ཚིག་དེ་ཚོ་དག་མོ་སྒྲ་སྙན་པོ་མང་ཚོགས་དགའ་རྒྱུ་དེ་འདྲའི་གི་དེ་ཚོ་དེ་བོད་ཡིག་ཤེས་རྒྱུ་དེ་ཡོད་གི་ཁྱོད་ཀྱི་ལྟ་ན་གལ་ཆེན་པོ་རེད་འདུག་ད་བོད་གཞས་གཏོང་དགོས་ན་བོད་ཡིག་ཤེས་དགོས་རེད་བ། ལགས་སོ། རེད། དེ་མ་གཏོགས་ད་ནི་མར་དུ་རྩམ་པའི་གི་བྲོ་བ་ཡོད་མཁན་ཞིག་གཏོང་ཐུབ་ཀྱི་མ་རེད་བ། ད་ཕལ་ཆེར་གཏོང་ཐུབ་ཀྱི་མ་རེད་གི། ད་རེད་རེད། ཟེར་ཞིག་མ་རེད་བ། ལགས་སོ་ལགས་སོ། ཕྱི་ལོགས་གི་གླུ་བ་ཁ་ཤས་ཅིག་གིས་ཡང་བོད་ཡིག་ལ་བོད་སྐད་བོད་གཞས་དེ་ལ་སློབ་སྦྱོང་བྱེད་ཀྱི་འདུག་བ། ལགས་སོ་ལགས་སོ། ཨ་ནི་ཁོ་ཚོ་གིས་ཡག་པོ་གཏོང་གི་འདུག་བ། རེད་རེད་རེད། ཡིན་ན་ཡང་ད་ང་ཚོ་བོད་པ་གི་བོད་གཞས་ཅིག་གསར་རྩོམ་ཟེར་ཡ་དང་ཨ་ནི་ཅིག་བོད་གཞས་ལས་རིགས་དེ་ལ་ལས་ཀ་བྱེད་མཁན་ཡིན་ན་བོད་ཡིག་ཡིན་ན་མིན་ན་ཤེས་དགོས་རེད་བ། ཤེས་དགོས་རེད། དེ་ན་ཡང་དགོས་སུ་ཨ་ནི་དེ་རིང་ངེད་ཀྱི་བརྗོད་བྱ་འགྲོ་བོད་ཡིག་གཟུགས། ལགས་སོ། དེ་ད་ང་ཚོ་གི་དཔེར་བཏང་ཆ་བཞག་ན་དེ་གཞས་ཅིག་ལ་ཁོ་གི་དེ་པར་ཅིག་དགོས་རེད་བ། ལགས་སོ། དེ་ནང་ལ་ནམ་རྒྱུན་ང་རང་གི་ཡི་གེ་འབྲི་གི་ཡོད་པ། ད་ཡག་པོ་དེ་འདྲ་ཤེས་གི་མེད་ན་ཨ་ནི་ཅིག་ལེགས་ལེགས། ང་ཚོ་ངོས་བསམ་ན་ངོ་མ་ཡག་པོ་ཅིག་ན་ཡག་པོ་བྲིས་འདུག་ཡིན་ན་ཡག་པོ་བྲིས་ཀྱང་མ་བྲིས་ཀྱང་འདྲ། ད་ང་ཚོ་སྒྱུ་རྩལ་ཟེར་བ་དེ་ལ་རང་གི་ལྟ་ལུགས་འདྲ་མི་འདྲ་རེད་བ་རྒན་ལགས། རེད། དེ་ནི་ང་ཚོ་ཡིག་གཟུགས་དུས་ཆེན་ཉི་མ་མི་ཚང་མ་གི་བྲི་དགོས་ཀྱི་འདུག་བྲིས་པ་ཁ་ཤས་ཀྱི་དུས་ཆེན་མ་རེད་ད། ང་ཚོ་ཚོགས་མི་གི་དུས་ཆེན་རེད་ད། བྲི་དགོས་རེད། བྲི་དགོས་རེད་བ། འདོན་དགོས་རེད་བ། བཤད་དགོས་རེད་བ། ཉན་དགོས་རེད་བ། དེ་འདྲ་བྱས་ན་ང་ཚོ་རིག་གནས་དར་རྒྱས་འགྲོ་གི་རེད་བ། ད་རྒན་ལགས་དེ་རིང་ཅི་བྲིས་པས་ཟེར། ད་མ་འཕུར་ན་མི་ཚེ་ཚར་རྒྱུ་རེད། རེད་མ་རེད་རྒན་ལགས་ཅིག་གསུངས་ན། ངོ་མ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། དེ་འགྲིག་གི་ཡོད། ལགས་སོ། ཡ། དེ་ང་ཚོ་དགོན་པ་ལགས་ཀྱི་ཡིག་གཟུགས་རེད་ད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། དེ་ངོ་མ་དེ་ལེགས་བཤད་ཅིག་ལ་རེད་འདུག་ཨ། རྒན་ལགས་ཁྱེད་རང་དུས་རྒྱུན་གྱི་ད་དེ་མ་འཕུར་ན་མི་ཚེ་ཚར་རྒྱུ་རེད་ཟེར་བ་དེ་རྒན་ཁྱེད་རང་གི་གོ་བ་ན་ག་ནས་སླེབས་ཀྱི་འདུག་ད་དེ་འབྲི་སྐབས་སུ་ང་རང་གི་ཅིག་སེམས་ཀྱི་ཚོར་བ་འདྲ་བོ་ཅིག་ཡིན་ན་ད་ཅིག་སོ་སོ་གི་དགའ་ཕྱོགས་ཡོད་པ་སོ་སོ་གི་རྨི་ལམ་ཡོད་པ་དེ་ཤུགས་ཅིག་བརྒྱབ། ལམ་ནང་ལ་མ་སོང་ན་ཨ་ནི་འགྲོ་གི་མ་རེད། ལྷག་འགྲོ་གི་རེད་བསམ་བསམ་དེ་ཅིག་སོ་སོ་ལ་ཀུན་སློང་ཅིག་གི་ཆེད་དུ་དེ་ཚིག་དེ་བྲི་ཡ་རེད། ད་ད་ལྟ་དེ་ཚིག་དེ་ང་ཚོ་བོད་ཕལ་ཆེར་ཚང་མ་གི་གོ་མྱོང་ཡོད་རེད། ཧ་གོ་རེད། ངོ་མ་རེད། འཕུར་ཟེར་ཡ་དེ་ནང་ནས་འཕུར་དེ་ཡིན་ན་མིན་ན་ནམ་མཁའ་ནས་འཕུར་ཟེར་གི་ཡོད་རེད། རེད་རེད་རེད་རེད། ཅུ་ནི་གོ་གི་ན། དེ་རེད་དེ་རེད། ནམ་མཁའ་ལ་འཕུར་ཐུབ་ན་ནམ་མཁའ་ལ་འཕུར། ས་གཞི་ལ་འཕུར་ཐུབ་ན་ས་གཞི་ལ་འཕུར། བར་སྣང་གི་རེད་རེད་རེད། མདོར་ན་རང་རང་སོ་སོ་ཅིག་འཕུར་དགོས་ཀྱི་འདུག་ཀུན་སློང་འདྲ་བོ་ཅིག་གི་དེ་འདྲ་ཅིག་ཡིན། ལགས་སོ། དེ་བཞིན་ད་ལྟའི་འབྲི་བསྡད་དུས། ཐུགས་རྗེ་ཆེ། རང་རང་ཀུན་སློང་ཡིན། ལགས་སོ་ལགས་སོ། ད་ད་རིང་གི་ཡིག་གཟུགས་ཀྱི་དུས་ཆེན་ནང་ལ་ད་ང་ཚོ་སྒྱུ་རྩལ་པ། དེ་ནས་ང་ཚོ་གི་བྲིས་པ། དེ་ག་ནང་བཞིན་དུ་ང་ཚོ་གི་ལག་ཤེས་པ། དེ་ནས་དགེ་རྒན་ཆེན་མོ་མང་པོ་ཞིག་མཉམ་དུ་འཛོམས་དུས་དེ་ཧ་ལས་པ་དགའ་པོ་ཞིག་ད་རེས་འདི་ནས་གོམ་པ་མཇལ་བ། ངས་ཁ་སང་འཕྲིན་ཕྲན་ནང་བལྟས་འདི་དེ་སང་ཉིན་མཇལ་ཡོང་ཟེར། ད་ཁྱེད་ཕེབས་འོང་གི་རེད་དྲན། བརྒྱ་ཆ་100། དེ་རིང་ཕེབས་འདུག་ད་དགའ་བསུ་ཡོད་ད། སང་ཉིན་མཇལ་ཡོང་ཟེར་དེ་རྒན་ཁྱེད་ལ་གོ་བཞག་ལགས་སོ། དེ་ཐུགས་རྗེ་ཆེ། ཁྱོད་མུ་མཐུད་བྲི་རོགས་ལ། ལགས་སོ། ཨོ་ཡ། སེམས་ཀྱི་འཕག་འཚག་ཁྱེར་ནས་ང་རང་ལམ་ལ་ཆས། གཏམ་ཆུ་རྒོད་པོར་ཞོན་ནས་ཨང་གྲངས་དང་པོར་ལེན། བཤད་ཡ་མེད། སྟོང་དཀར་པོའི་དགྲ་དང་རི་བོ་རྩེ་ནས་འགྲོ། གང་དུ་སྲིད་ཀྱི་རླབས་དེ་བདག་གི་ལུས་ལ་ཤོར། ཆང་མངར་བོ་འཐུང་ལམ་དཀར་པོ་ལོང་ཁྲ་རོག་གི་མགོ་འཁོར་རེ་ཡར་ལ་འཕྱོ།